རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་མཚོ་འགྲུལ་ཚོང་ལས་དང་མཚོ་ཐོག་གི་ཐོན་ཁུངས་གསུམ་ཆ་གཉིས་བདག་བཟུང་བྱས་ཏེ། ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁོངས་ཕལ་ཆེ་ཤོས་དེ་རྒྱ་ནག་ལ་བདག་པར་བརྗོད་བཞིན་ཡོད། ཨ་མི་རི་ཀའི་ངོས་ནས་གལ་ཏེ་ས་ཁོངས་བདག་དབང་རྒྱ་སྐྱེད་བྱེད་པའི་རྒྱ་ནག་གི་སྲིད་བྱུས་ལ་སྟངས་འཛིན་མ་བྱས་པ་ཡིན་ན། ཨེ་ཤེ་ཡ་དང་རྒྱལ་སྤྱིའི་ནང་གི་ཞི་བདེ་བརྟན་ལྷིང་ལ་རྒྱ་ནག་གིས་ཉེན་ཁ་བཟོ་བར་བློ་འཚབ་བྱེད་བཞིན་པ་རེད། བདག་དབང་རྩོད་རྙོག་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་ཐོག་གི་མཚོ་ཐོག་གི་མངའ་ཁོངས་སུ་ཨ་མི་རི་ཀའི་དམག་དོན་སྦྱོང་བརྡར་དང་དམག་ཤུགས་ངོམ་བཞིན་པ་ལ་རྒྱ་ནག་གཞུང་གིས་དེ་ནི་ཨ་མི་རི་ཀས་རྩོད་རྙོག་སློང་གི་ཡོད་པར་སྐྱོན་བརྗོད་བྱེད་བཞིན་པ་རེད་དེ། ཨ་མི་རི་ཀས་རྒྱལ་སྤྱིའི་སྒྲིག་སྲོལ་ལ་སྣང་མེད་གཏོང་བའི་རྒྱ་ནག་གི་བྱ་སྤྱོད་ལ་སྐྱོན་བརྗོད་ཀྱིས་ཁྲིམས་སྲོལ་ལག་ལེན་བསྟར་བ་ལ་རྒྱ་ནག་ལ་ཡང་ནས་ཡང་དུ་སྐུལ་འདེད་གཏོང་གི་ཡོད་པ་རེད། རྒན་ཡོལ་དུ་ཕྱིན་ཡོད་པའི་མཚོ་དམག་གི་སྤྱི་ཁྱབ་ཁོང་གིས་བརྗོད་ན། ལྟ་ཚུལ་མ་འདྲ་བ་འདི་གཉིས་ཀྱིས་དམག་འཁྲུག་སློང་སྲིད་པ་གི་ཉེན་ཁ་ཆེན་པོ་ཡོད་པ་རེད་འདུག། Both sides, I think, have, unfortunately, the possibility of སྟབས་མ་ལེགས་པ་ཞིག་ལ་ཕྱོགས་གཉིས་ཀའི་ཚོད་དཔག་ལ་ནོར་འཆུག་བྱུང་ཡོད། ཨ་མེ་རི་ཀས་ཡང་ནས་བསྐྱར་དུ་སྐུལ་འདེད་གཏོང་ཐབས་ལ་ཡིད་ཆེས་བྱེད་བཞིན་ཡོད། ཡང་རྒྱ་ནག་གི་ཕྱོགས་ནས་དམག་དོན་གྱི་ཐད་ལ་ཡ་ལན་བྱེད་འདོད་མེད་པ་རེད། ཡིན་ན་ཡང་ཕྱོགས་གཞན་གཅིག་ནས་རྒྱ་ནག་གིས་མེ་མདའ་གཅིག་ནས་གཅིག་འཕངས་ཏེ་དམག་དོན་ལ་ཡ་ལན་བྱས་པ་ཡིན་ན། ཨ་མེ་རི་ཀར་དམག་འཁྲུག་སློང་འདོད་མེད་པར་ཕྱིར་བཤོལ་བྱེད་སྲིད་པ་ལ་རྒྱ་ནག་གཞུང་གིས་ཡིད་ཆེས་བྱེད་བཞིན་ཡོད། Or two. སྤྱི་ལོ་2034བར་དུ་རྒྱ་ནག་གི་དྲ་ལམ་ཐད་ཀྱི་བདེ་སྲུང་ལག་རྩལ་དེ་ཨ་མི་རི་ཀ་ལས་བརྒལ་ངེས་ཤིང་། རྒྱ་ནག་གིས་དྲ་ལམ་ནས་འཐབ་རྒོལ་གྱི་སྲིད་ཇུས་དང་ལག་རྩལ་གསར་གཏོད་བྱ་ངེས་པ་རེད་དེ། མཚོ་དམག་སྤྱི་ཁྱབ་ཟུར་པ་ཁོང་གི་བསམ་ཚུལ་ལྟར་ན། ད་ལྟ་རྒྱ་ནག་དེ་མི་རིགས་རིང་ལུགས་ཀྱི་ཕྱོགས་སུ་འགྱུར་བཞིན་པ་ཡིས་མངའ་ཁོངས་བདག་དབང་གི་དམག་དོན་འཐབ་ཇུས་བརྟན་པོ་མེད་པ་དང་། ད་ལྟ་རྒྱ་ནག་དེ་མི་རིགས་རིང་ལུགས་ཀྱི་ཕྱོགས་སུ་འགྱུར་བཞིན་པ་དང་། མངའ་ཁོངས་བདག་དབང་གི་དམག་དོན་འཐབ་ཇུས་བརྟན་པོ་མེད་པ་འདི་ཨེ་ཤ་ཡ་ཧྲིལ་བོ་ལ་ཁྱབ་ངེས་པ་བཅས་ལས། ད་ལྟ་འཛམ་གླིང་གི་སྟོབས་འབྱོར་ལྡན་པའི་རྒྱལ་ཁབ་འདི་གཉིས་མཉམ་ལས་ཀྱི་གོ་སྐབས་རྦད་དེ་མེད་པ་དེ་འདྲ་ཡང་མིན་པ་རེད་འདུག། The U.S. and China together are the only possible combination. གོ་ལའི་ཚ་དྲོད་དང་གནམ་གཤིས་འགྱུར་ལྡོག་གི་གནད་དོན་འདི་ནི་ཨ་རི་དང་རྒྱ་ནག་གཉིས་མཉམ་ལས་བྱ་ཐུབ་པ་གི་གནད་དོན་གཅིག་རེད། དེ་ནས་གནད་དོན་གཉིས་པ་དེ་ནི་ད་ལྟ་ང་ཚོས་གདོང་ལེན་བྱེད་བཞིན་པ་གི་ནད་ཡམས་འདི་ལྟ་བུ་མ་འོངས་པ་བྱུང་བ་ཡིན་ན་འདི་ལ་གདོང་ལེན་བྱེད་ཕྱོགས་དེ་རེད། སྔར་ལས་བཟང་བའི་འཛམ་གླིང་ཞིག་བསྐྲུན་ཐབས་ལ་ཨ་རི་དང་རྒྱ་ནག་གི་མཉམ་ལས་ཀྱི་རོགས་འདེགས་དེ་མེད་དུ་མི་རུང་བ་རེད། Let's all prepare for that. གང་ལྟར་ཨ་རི་དང་རྒྱ་ནག་གཉིས་མཉམ་ལས་ཀྱི་ཕྱོགས་སུ་བསྐྱོད་ཐུབ་མིན་གྱི་ཐད་ལ་ད་ལྟ་དཔྱད་གཞིར་ལྷག་ཡོད་ཅིང་། དེའི་བར་དུ་ད་དུང་ཕྱོགས་གཉིས་ལ་གྲོས་མོལ་བརྒྱུད་དེ་སེལ་དགོས་པའི་དཀའ་ངལ་ཡང་མང་པོ་ཅིག་ཡོད་པ་རེད། ཡིན་ན་ཡང་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ནི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་གནས་བབ་དང་འགྱུར་འགྲོས་ལ་ཤུགས་རྐྱེན་ཐེབས་རྒྱུ་ཡིན་པ་དེ་ཧ་ཅང་གསལ་བོ་ཡིན་པ་རེད་འདུག།